རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། གོང་ས་མཆོག་གི་གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་ཐེངས་34་པ་གནང་གི་ཡོད་པ་དེའི་གྲ་སྒྲིག་དང་། མི་མང་ཆོས་ཞུ་བ་ཚོ་མཐུན་རྐྱེན་སྐྲུན་ཕྱོགས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཕེབས་ཡོད། སྐུ་ངོ་བཀའ་བློན་དེ་རིང་ང་ཚོ་གི་བཀའ་མོལ་གནང་གི་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་གྱི་སྦྱིན་བདག་གཙོ་བོའི་གྲས་དེ་དབུས་བོད་མིའི་སྒྲིག་འཛུགས་རེད། ད་རྣམ་པ་ཚོ་2015་ནས་ཅིག་ད་འདི་གྲ་སྒྲིག་བྱེད་ཡ་དེ་འགོ་ཚུགས་ཡོད་རེད། ད་སྤྱི་ཡོངས་ཀྱི་ཆ་ནས་ད་ལོའི་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་དེ་གྲ་སྒྲིག་འདོད་པ་ཁེངས་ལུགས་ག་འདྲ་འདྲ་ཅིག་བྱུང་སོང་། དེ་ནས་མི་མང་ཆོས་ཞུ་མཁན་ག་ཚོད་ཙམ་འཛོམས་ཡོད་རེད། རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་ད་རིང་གསན་གཟིགས་གནང་མཁན་ཚང་མ་ལོག་ལ་ངས་རྡོ་རྗེ་གདན་ནས་གནས་མཆོག་རྡོ་རྗེ་གདན་ནས་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ག་རང་རེད། ད་ད་རེས་ཀྱི་གནས་མཆོག་རྡོ་རྗེ་གདན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་སྩལ་ཡག་འདིའི་ཐོག་ལ་ང་ཚོས་ད་སྔ་ས་ནས་གྲ་སྒྲིག་དང་འཆར་འགོད་མང་པོ་ཞིག་ཞུས་ཡོད་རེད། དེའི་འགན་རྐང་འདི་ད་བོད་མིའི་སྒྲིག་འཛུགས་རང་ནས་འཁྱེར་བྱས་འདུག་སེ་བྱས་ཡོད་རེད། རྩ་བའི་རྒྱབ་ལོགས་ལ་ད་ཅིག་ཡོན་བདག་ར་བོ་གང་ལ་གང་འཚམ་ཅིག་ཡོད་རེད་དེ། ལས་དོན་གྱི་འགན་ཆ་ཚང་བོད་མིའི་སྒྲིག་འཛུགས་རང་ནས་འཁྱེར་བྱས་འདུག་སེ་བྱས་ཏེ་ད་ལས་ཀ་བྱས་པ་རེད། ད་ད་ལྟའི་ཆ་ལ་དུས་འཁོར་དབང་ཆེན་གྱི་ལས་རིམ་དངོས་སུ་འགོ་ཚུགས་བསྡད་དུས་ང་ཚོའི་གི་གྲ་སྒྲིག་ལས་རིམ་ཚང་མ་ལོག་ཡག་པོ་ཞེ་དྲག་དང་འདོད་པ་ཁེངས་བཞིན་པ་བྱུང་སོང་། དེ་རེད། དེ་ཡིན་དུས་ད་ཁོ་རྐང་ང་ཚོའི་དེ་འཆར་གཞི་དང་ལས་བྱེད་ཚོ་གི་ད་ཁུངས་སོ་སོ་གི་ལས་འགན་ཡག་པོ་འཁྱེར་བ་གི་ཅིག་རེད་དེ། དེ་དང་མཉམ་དུ་ད་རེས་ཏོག་ཙམ་སྔ་མ་དང་མ་འདྲ་བ་ང་ཚོ་རྒྱ་གར་མངའ་སྡེ་གི་བི་ཧར་མངའ་སྡེ་གཞུང་དང་ད་ག་ནང་བཞིན་ག་ཡ་རྫོང་སྲིད་གཞུང་གི་ཐོག་ནས་ད་གང་ས་ཅི་ཐད་ནས་མཐུན་འགྱུར་ཧ་ལས་པ་ཡག་པོ་གནང་བྱས་པས། དེ་འདྲ་ལ་བརྟེན་བྱས་ནས་ད་ད་རིང་གི་གྲ་སྒྲིག་ལས་དོན་དེ་གས་དེ་འདོད་པ་ཁེངས་བཞིན་པ་བྱུང་སོང་ཞུ་ཡ་གཅིག་ཡིན། ད་ཆོས་ཞུ་བའི་ཐད་ལ་ད་ལྟའི་ག་པར་ཡིན་ས་ནས་མི་ཡོང་དང་ཡོང་མུས་རེད་ཤག་ད་སང་ཉིན་ནས་སྔོན་འགྲོའི་གསུང་ཆོས་འགོ་ཚུགས་ཀྱི་ཡོད་དུས་ཕལ་ཆེར་ད་གང་ལ་གང་འཚམ་ད་འཛོམས་ཚར་བའི་བཟོ་ལྟ་ར་ཅིག་རེད་དེ། ད་ལྟའི་ད་སྔོན་འགྲོའི་གསུང་ཆོས་མིན་པ་བྱས་དུས་འཁོར་རང་ཞུ་མཁན་ཡིན་ན་ད་ལྟའི་ཅིག་ཡོང་དང་ཡོང་བཞིན་པ་ཡིན་དུས་ཕལ་ཆེར་ཐོག་མར་ང་ཚོའི་ཚོད་དཔག་དེ་ད་འབུམ་གཉིས་དང་ཕྱེད་ཀ་ལྷག་ཙམ་འདྲ་ཚོད་དཔག་བྱས་པ་རེད་དེ། ད་བར་ལམ་གནས་ཚུལ་མང་པོའི་རྐྱེན་བྱས་ནས་ད་འབུམ་གཉིས་ལྷག་ད་ཁག་པོ་མེད་ན་བསམ་པ་རེད་ཅིག་ད་འབུམ་གཉིས་ཡས་མས་ཅིག་བྱས་མི་ཡོང་བསམ་པ་དེ་འདྲས་ཅིག་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དང་པོའི་ཅིག་ཚོད་རྩིས་ཡང་འབུམ་གཉིས་དང་ཕྱེད་ཀ་ཅིག་ད་ད་ལྟ་ཅིག་གནས་ཚུལ་ཁག་ཅིག་གི་རྐྱེན་པས་འབུམ་གཉིས་ཡས་མས་གསུངས་ཏེ་དེ་གནས་ཚུལ་ཁག་ཅིག་དེ་རྒྱུ་རྐྱེན་ག་རེ་ཐུག་ཡོད་རེད། ལགས་རེད། ད་དེ་གནས་ཚུལ་ཁག་ཅིག་དེ་རྒྱུ་རྐྱེན་དེ་སྔས་མ་ནས་ད་ང་ཚོས་གཅིག་དེ་ད་ཁྱོན་ནས་རང་ཚོད་དཔག་མེད་པའི་གི་གློ་བུར་བྱུང་བ་ར་ཅིག་རེད། གཅིག་དེ་ད་སྔོན་མ་ནས་ཁོ་ཏིས་ད་ཚོད་དཔག་ཐུབ་མཁན་ར་ཅིག་རེད་དེ། རྩ་བའི་ཆ་ནས་ཚོད་མ་ཐིག་པ་རྒྱུ་མཚན་གཉིས་རང་ཡོད་རེད། གཅིག་དེ་ད་བོད་ནས་བོད་ཆོལ་ཁ་གསུམ་གྱི་ཁྱོན་ཡོངས་ནས་ད་དུས་འཁོར་དབང་ཆེན་ལ་ཆོས་ཞུ་བ་ཕེབས་འདོད་ཡོད་མཁན་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། སྔོན་མ་ནས་དུས་འཁོར་དབང་ཆེན་རིམ་པ་ལས་ད་ཅིག་བོད་ནས་ཧ་ལས་པ་མང་པོ་དེ་འདྲ་ཕེབས་བྱས་བྱུང་ཡོད་རེད། ད་རེས་དེ་ལས་ང་ཚོ་མང་པོ་ཞེ་པོ་ཅིག་ཕེབས་ཡག་རང་གི་ཚོད་རྩིས་དང་གྲ་སྒྲིག་ཞུས་ཡོད་རེད་དེ། དེ་ནས་གློ་བུར་ཐོལ་རྒྱག་དམ་དྲག་སླེབས་བྱས་ནས་ད་ཕེབས་མ་ཐུབ་ཡ། ད་ཨ་ནི་རྒྱ་གར་ས་ཐོག་ལ་དུ་བ་ཕེབས་ཚར་མཁན་དེ་ཚོ་ཡང་དུས་འཁོར་དབང་ཆེན་གྱི་གོང་ལ་ཕར་ལོག་དགོས་ཡག་གི་ད་ག་རེ་ཟེར་དགོས་རེད། དམ་དྲག་དང་བཀའ་ཚ་ནན་ར་ཅིག་བཏང་བྱས། ད་བཀའ་བཏང་པ་ཙམ་མ་ཡིན་པ་གལ་སྲིད་མ་ལོག་པ་ཡིན་ན་ཆད་པ་ཉེས་པ་དེ་འདྲ་ཕོག་ཡག་སོགས་དེ་འདྲ་བྱུང་ཡིན་ཙང་། དེའི་ཆ་ནས་ཅིག་ང་ཚོ་བོད་ཕྱོགས་ནས་ད་ལྟ་བོད་པ་གཅིག་པོ་རེད་མི་འདུག་ད་བར་ལམ་རྒྱ་རིགས་རང་ལས་རྒྱ་ནག་སྐམ་ས་ཆེན་པོ་གི་རྒྱ་རིགས་རང་ལས་ད་ག་ཚོད་བར་དུ་ཁྱབ་ཐུབ་ཡོད་མེད་མ་གཏོགས་དམ་དྲག་བྱས་ཡོད་ས་རེད། ཨ་ནི་དེ་ཚོའི་རྩིས་དེ་མར་ཉུང་དུ་རང་བཞིན་འགྲོ་གི་རེད་པ་ལ། དེ་གཅིག་རེད། ད་གཉིས་པ་དེ་ད་ལྟ་ཟླ་བ་གཅིག་གོང་ནས་ད་དེ་རྒྱ་གར་གཞུང་གི་དངུལ་ལོར་གྱི་ཐོག་ལ་གློ་བུར་ཐོལ་རྒྱག་ཛ་དྲག་གི་དམ་དྲག་ཅིག་གནང་བ་རེད། ད་དེ་ལ་བརྟེན་བྱས་ནས་ད་ལྟའི་ད་རྒྱ་གར་མི་འབོར་ཆེན་པོ་དང་འདི་འདྲ་ཡིན་དུས་ཙམ་པ་དངུལ་ཅིག་བཏོན་འཇུག་བྱེད་ཡག་དེ་གས་དེའི་ཐོག་ལ་ད་ལྷག་པར་དུ་ད་ལག་པ་རང་ལ་དངུལ་སྨར་རག་ཡག་དེ་ད་ལྟའི་ཡིན་ནའི་དཀོན་སི་སི་དང་དཀའ་ལས་ཁག་པོ་ར་ཅིག་བྱེད་ཅེས་ཆགས་བསྡད་ཡོད་རེད། ཨ་ནི་དུས་འཁོར་དབང་ཆེན་སྐབས་ལ་ད་ག་པར་ཡིན་ས་ནས་ཕེབས་ཡོང་མཁན་དེ་ཚོ་དངུལ་བཏོན་ཡག་དེ་འདྲ་ད་ཅིག་དེ་ད་མང་པོ་ཅིག་དགོས་ཀྱི་ཡོད་དུས་ཙམ་པ་ལྷག་པར་དུ་རྒྱ་གར་ནང་ལོགས་ལ་ད་དངུལ་སྨར་རང་བེད་སྤྱོད་བཏང་ཡག་གི་སྲོལ་ཆེན་པོ་ཡོད་དུས་དེ་འདྲའི་ལ་བརྟེན་བྱས་ནས་ད་ལྷག་པར་དུ་མང་ཆེ་བ་དེ་ད་ཕྱི་རྒྱལ་ནས་ཕེབས་འདོད་ཡོད་མཁན་མང་པོ་ཅིག་ཕར་ཕྱིར་འཐེན་གནང་ཡོད་ཚོད་འདུག་ལགས་སོ། བྱས་ཙང་དེ་ཕྱིར་འཐེན་གནང་ཡོད་ཚོད་འདུག་གཞན་ད་ འོ་རྒྱུ་རྐྱེན་དེ་གཉིས་རང་རེད། དེ་ཡིན་ནའི་ད་བར་ལམ་ནས་ཡང་འདི་གནས་ཚུལ་དེ་ཏིས་དཀའ་ངལ་ཆེན་པོ་རང་མེད་པའི་རྣམ་པ་ར་ཅིག་ཐོན་ཡོང་དུས་ཡང་ཚུར་རྒྱ་གར་ནང་ཁུལ་དང་དེ་བ་ནས་ཡང་ཚུར་མང་དུ་འགྲོ་གི་ཡོད་པའི་རྣམ་པ་ཡང་འདུག། ལགས་སོ། མཚམས་འདི་ཉེ་ཆར་ཕྱི་ཟླ་12པའི་ཚེས་25ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་གོང་ས་མཆོག་གིས་སོག་པོ་དང་ཨུ་རུ་སུའི་ནང་པ་ཆོས་ཞུ་བ་300ལྷག་ལ་གསུང་བཤད་གནང་བའི་སྐབས་དེ་བོད་ནས་ཕེབས་པའི་གནས་སྐོར་བ་དང་དུས་འཁོར་དབང་ཆེན་ཞུ་མ་ཐུབ་པར་འཕྲལ་དུ་བོད་ལ་ཕྱིར་ལོག་བྱ་དགོས་པའི་ཚོར་བཀའ་སློབ་འདི་འདྲ་ཞིག་གནང་འདུག། ད་ཁྱེད་རང་ཚོ་ད་དེ་དུས་འཁོར་དབང་ཆེན་ལ་བསྡད་མ་ཐུབ་མཁན་དེ་ཁྱེད་རང་ཚོ་བློ་ཕམ་ཞེ་དྲག་བྱེད་དགོས་མ་རེད། ཨ་ནི་བོད་ཚེས་ད་བོད་ཟླ་11པའི་ཚེས་པ་ཨ་ནི་13 14 15དེ་ཡི་དེ་དུས་འཁོར་གྱི་ཨ་ནི་དབང་ཨ་ནི་སྟ་གོན། ཨ་ནི་དཀྱིལ་འཁོར་ལ་ཞུགས་པའི་སྐོར་དེ་ནས་དངོས་གཞི་བྱས་ཉི་མ་གསུམ་པོ་དེ་འདུག་བྱེད་ཀྱི་རེད་ཟེར། དེ་དུས་ཁྱེད་རང་ཚོ་བོད་ནས་ཚུར་སྨོན་ལམ་བརྒྱབ་བྱས་ཤེས་སོང་ང་། ཨ་ནི་ཁྱེད་རང་ཚོ་དད་པ་ནི་གཡོ་བ་མེད་པ་རེད། དེ་འདྲ་ཡིན་དུས། ངས་དེ་ནས་ཨ་ནི་ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་དངོས་གནས་དྲང་གནས་ཀྱི་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཡོད་པ་དེ་ཡིན་དེ་ངས་དབང་གི་དམིགས་འོག་ལ་ཡར་བཅུག་བྱས་སྨོན་ལམ་རྒྱག་གི་ཡིན། དེ་བཞིན་དུ་རྒྱ་ནག་ནང་ལ་ཡ་ཨ་ནི་རྒྱ་རིགས་ནང་པ་ཞེ་པོ་ཅིག་ད་ཕོན་ཆེན་པོ་ཡོད་རེད། ཅིག་དེ་ཚོའི་ནང་ནས་ཡང་ཅིག་དབང་ཞུ་འདོད་ཡོད་པ་དེ་འདྲ་ཏན་ཏན་ཡོང་གི་རེད། ས་དེའི་ཚང་མ་ལོག་ངས་དེ་དམིགས་འོག་ལ་ཡ་བཅུག་བྱས་ངས་སྨོན་ལམ་རྒྱག་གི་ཡིན། ཨ་ནི་བླ་མ་ཡི་དམ་གྱི་བྱིན་རླབས་ཟེར་ཡ་དེ་ཨ་ནི་ཐག་ཉེ་འགྱངས་ཀྱི་སྐད་ཆ་གང་ཡོད་མ་རེད། ངས་དེ་ཁུངས་རུ་གཅིག་དེ་ཨ་ནི། བཅོམ་ལྡན་འདས་ཀྱིས་ཨ་ནི་མངོན་ཕྱོགས་ནང་ལ་ཡང་ཨ་ནི་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་ཟེར་ཡ་ཅིག་ཡོད་རེད། ཨ་ནི་བསྙེན་པར་རྫོགས་མཁན་དེ་ཚོ་དགེ་འདུན་པ་ཚོ་དེར་བཞུགས། ཨ་ནི་བསྒྲུབ་བྱ་དེ་དགག་བྱ་བྱས་བྱས་ཚུར་ཡོང་མ་ཐུབ་པ་ཅིག་ཡང་ས་ཆ་གཞན་དག་ཅིག་ལ་ཡང་བསྡད། ཨ་ནི་འདིའི་བར་ས་ལ་ཕར་འཕྲིན་བསྐུར་བྱས་འདུག་ཟེར་ནས་བསྙེན་པར་རྫོགས་ཡ་ཅིག་བྱུང་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ད་དེར་སྐད་ཆ་ང་ཚོ་ད་ས་ཆ་བས་ཅིག་ནི་ཐག་རིང་དགོས་པའི་ཁྱད་ཆོས་ཡིན་ནི་གང་ལྟར་ཅིག་འཕྲིན་དང་དེ་འདྲ་གི་ཐོག་ནས་ཁྱེད་རང་ཚོ་སྨོན་ལམ་བརྒྱབ་ན་ཨ་ནི་དབང་ཐོབ་ཀྱི་རེད་འདུག་ཟེར་ཨ་ཤེས་སོང་ཨ། ཁྱེད་རང་ཚོ་ཡང་བློ་རུ་ཞུ་ཅིག་ཕམ་བྱས་ཅིག་ཞེ་པོ་ཅིག་སེམས་མ་སྐྱིད་པ་བྱེད་དགོས་མ་རེད་འདུག་ཟེར་ཨ། ལགས་སོ། དེ་ནས་གོང་བཀའ་བློན་མཆོག་ད་ད་ལྟ་གོང་དེ་ཁྱེད་རང་གིས་ཅིག་ད་ལོ་གི་དེ་དུས་འཁོར་དབང་ཆེན་མི་མང་པོ་ཅིག་ཕེབས་མ་ཐུབ་པའི་རྒྱུ་རྐྱེན་གཅིག་དེ་རྒྱ་གར་གཞུང་གི་དངུལ་ལོར་གསར་རྙིང་གློ་བུར་དུ་དཔེ་དེ་བརྗེ་པོ་བརྒྱབ་པ་དེ་ལ་བརྟེན་ནས་བྱུང་སོང་གསུང་གི་འདུག། ད་ཡིན་ན་སྔ་མ་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་སྐབས་ཡིན་ན་ད་ཅིག་མི་ད་ཅིག་སོ་སོ་འཁོས་འབྱོར་ལ་ཞུགས་པའི་ཅིག་གཏོང་ཕོད་ཅན་མང་པོ་ཅིག་གིས་ཅིག་ད་མཆོད་པ་ཕུལ་ཡ་ཡིན་ན་རེད། ཅིག་སྐུ་འགྱེད་བཏང་ཡ་ཡིན་ན་རེད། ཞལ་འདེབས་ཕུལ་ཡ་ཡིན་ན་རེད། ཅིག་སྦྱིན་པ་བཏང་ཡ་ཡིན་ན་ཅིག་འབེལ་འབེལ་ལྷུག་ལྷུག་གི་དཔེ་དེ་དེ་འདྲ་བྱེད་ཡ་གི་དུས་སྐབས་དཔེ་དེ་ཧ་ལས་པའི་ཡག་པོ་ཅིག་རེད། ཡིན་ན་ད་ད་ལོ་ཅིག་འབེལ་འབེལ་ལྷུག་ལྷུག་དེ་འདྲ་གས་ཡོད་ས་མ་རེད་བ། དེ་ལྷག་པར་དུ་ཅིག་དུས་འཁོར་དབང་ཆེན་གྱི་འགྲོ་སོང་ར་དེ་ཚོ་ཅིག་འགག་རྐྱེན་འདྲ་དེ་འདྲ་འཕྲད་གི་ཡོད་རེད་ཡོད་མ་རེད། ལགས་རེད། ད་ཚེ་བརྟན་ལགས་ད་དེ་རེད། ད་སྔ་མ་ཡིན་ན་དེ་འདྲའི་ང་རང་ཚོ་དངུལ་གྱི་ཡ་ཕུལ་ཡ་ད་སྦྱིན་པ་བཏང་ཡ་ད་ད་དེ་བ་ག་རེ་ཟེར་དགོས་རེད། སྐུ་འགྱེད་ཕུལ་ཡ་ད་དེ་འདྲའི་ད་འབེལ་འབེལ་ལྷུག་ལྷུག་ཞེ་པོ་ཅིག་གི་ད་ཅིག་གི་རྣམ་པ་ཞེ་པོ་ཅིག་ཡོད་རེད། ད་ད་རེས་དེ་ཏོག་ཙམ་ཅིག་མར་ཆག་པ་འདྲ་པོ་ཅིག་རྣམ་པ་ཏན་ཏན་ཡོད་རེད། ཡོང་གི་རེད། འདུག་བས་འདུག་རེད། དེ་དེ་ལ་བརྟེན་བྱས་ནས་ད་ད་ལྟ་ཅིག་ཞེ་པོ་ཅིག་ད་ཡང་ང་ཚོ་ནམ་རྒྱུན་འགྲོ་ལམ་སྲོལ་དང་དེ་ཚོ་ཚང་མ་དང་མ་མཐུན་པའི་བཟོ་ལྟ་དེ་འདྲས་ཀྱི་ཅིག་གི་ཞན་པོ་དང་སྐྱོ་པོ་དེ་འདྲས་མི་འདུག་ཞུ་ཡ་ཡིན། དཔེར་ན་མི་མང་ཚོ་སོ་སོ་དེ་བ་དངུལ་བཏོན་དགོས་ཡ་ར་བོ་དེ་འདྲས་ཡིན་ན་ད་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཕ་གི་རྒྱ་གར་དབུས་གཞུང་དང་དེ་ནས་ཕ་མངའ་སྡེ་གཞུང་དང་འབྲེལ་ཡོད་དངུལ་ཁང་དེ་ཚོ་ལ་བཀའ་མོལ་ཞུས་བྱས་ནས་ད་ད་ལྟ་རྡོ་རྗེ་གདན་རང་དུས་འཁོར་དབང་ཆེན་གྱི་ཁུལ་དེ་ལ་དངུལ་བཏོན་ས་གི་ད་འཕྲུལ་ཆས་དེ་འདྲས་ATMཞུ་ཡ་དེ་ཁ་སང་ཏ་རིག་1ནས་བྱས་ད་གཅིག་ཉིན་ག་གུང་སེང་འཁེལ་བ་ཡིན་ཙང་བཙུགས་ཐུབ་མི་འདུག། གང་ལྟར་གཉིས་ནས་བྱས་ནས་20ཐམ་པ་ཅིག་ འདུག་བྱས་ཅིག་བཙུགས་ཡོད་རེད། བཙུགས་ཡོད་པ་བྱས་ནས་ཡང་མཚམས་མཚམས་ལུང་པ་གཞན་དག་ལ་ད་དེ་འདྲའི་འཕྲུལ་ཆས་ཡོད་པ་ཡིན་ནའི་ནང་ལོགས་ལ་དངུལ་མེད་དུས་ཙམ་པ་ག་དུས་ཡིན་ནའི་སྟོང་པ་ར་བྱས་ལྷག་བསྡད་ཡ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། དེ་འདྲའི་མེད་པ་བྱས་ད་དངུལ་ག་དུས་ཡིན་ནའི་བཏོན་ཡ་ཡོད་པ་གི་དེ་འདྲའི་འཕྲུལ་ཆས་བྱས་བྱས་འདུག་ད་ཡིན་ནའི་ཚད་བཀག་དེ་ད་ལྟའི་མུ་མཐུད་བྱས་ནས་ཚད་བཀག་ཅིག་ཡོད་པ་བྱས་ཡིན་ཙང་དེ་རེད་ཤག་བྱས་ཙང་མི་མང་ཚོ་སོ་སོའི་ཅིག་གི་དེ་གིས་ཀྱི་དངུལ་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པའི་རྣམ་པ་མི་འདུག་ད་ཡིན་ནའི་རྒྱ་ཆེན་པོ་བྱས་བྱས་ཡར་མཆོད་འབུལ་བྱེད་ཡ་དང་སྦྱིན་པ་བཏང་ཡ་དང་དངུལ་སྨར་གྱི་ཐོག་ནས་བྱེད་ཡ་དེ་གས་དེ་ཏོག་ཙམ་ད་ཏན་ཏན་འགྱུར་བ་ཕྱིན་ཡོད་རེད་བསམ་གྱི་འདུག་ཨ་ནི་ཡིན་ནའི་ད་ལྟ་ང་ཚོ་དགེ་འདུན་ལ་འདུས་ཚོགས་ལ་བསྙེན་བཀུར་ཞུ་ཡ་དེ་ད་སྐུ་འགྱེད་རྒྱག་ཡ་དེ་ཐོག་ལ་དངུལ་སྨར་དགོས་ཀྱི་ཡོད་པའི་ཆ་ནས་མ་གཏོགས་གཞན་དེ་ཚོའི་ཐོག་ལ་ད་ཅིག་འགྱུར་བ་དང་དོ་ཕོག་འགྲོ་མི་དགོས་ཡ་གི་ང་ཚོས་ད་འཆར་གཞི་རིམ་པ་བཀོད་བྱས་ནས་ད་ལྟའི་ཆ་ལ་དེ་དམིགས་བསལ་སེམས་ཁྲལ་བྱེད་དགོས་ཡ་དེ་འདྲ་མེད། ཁོ་ལམ་སྲོལ་དང་མཐུན་པ་གི་བྱེད་སྒོ་དེ་གས་དེ་ཆ་ཚང་ཞུ་ཐུབ་ཡ་གི་རེ་བ་ཞུ་གི་ཡོད། དེ་འདྲ་ཞིག་ཞུ་ཡ་ཡིན་ནོ། ལགས་སོ། ད་དེ་ནས་ཅིག་དུས་འཁོར་དབང་ཆེན་ཟེར་དུས་ཅིག་བོད་པ་མང་པོ་ཅིག་གི་བསམ་བློ་ནང་ཅིག་བོད་སྐད་རང་གི་དཔེ་དེ་ཅིག་བོད་པ་ཚོ་དུས་འཁོར་དབང་ཆེན་གསུང་གི་ཡོད་རེད་བསམ་བསམ་དེ་འདྲ་ར་ཅིག་བག་ཆགས་ཅིག་ཡོད་རེད། ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་འདི་ཚོ་ཅིག་བོད་པ་གཅིག་པོ་མ་རེད། ད་ལོའི་དུས་འཁོར་དབང་ཆེན་ཐེངས་34པ་འདི་འཛམ་གླིང་གི་སྐད་ཡིག་ག་ཚོད་ཀྱི་ནང་སྐད་སྒྱུར་གྱི་མཐུན་རྐྱེན་དབུས་བོད་མིའི་སྒྲིག་འཛུགས་ཀྱིས་གྲ་སྒྲིག་གནང་ཡོད་རེད། ལགས་རེད། ད་དེ་དངོས་གནས་རང་རེད། ང་ཚོ་ནམ་རྒྱུན་དུས་འཁོར་དབང་ཆེན་ཟེར་དུས་བོད་པ་གཅིག་པོ་ཡིན་པའི་བཟོ་འདྲ་ཅིག་བྱས། བོད་པ་གཅིག་པོ་ཁྱོན་ནས་མ་ཡིན་པ། དཔེར་ན་རྒྱ་གར་གྱི་ནང་ཁུལ་རང་ཡིན་ན་ཡང་རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དེ་གས་དེ་ད་ག་པར་ཡིན་ས་ནས་ཡ་གི་སྟོད་ལ་དྭགས་ནས་མ་གི་ད་སྨད་ཨ་རུ་ན་ཅལ་རྟ་དབང་མོན་རྟ་དབང་བར་དུ་འདུག་བྱས་བྱས་ནས་ཧི་མ་ལ་ཡའི་རི་རྒྱུད་མི་རིགས་མང་པོ་ཞེ་པོ་ཅིག་གང་བསྡད་ཡོད་རེད། ད་དེ་གས་དེ་ཁོ་ད་ལྟ་འགྲོ་སྟངས་བྱས་ནས་རྒྱ་གར་གྱི་ཡུལ་མི་འདུག་བྱས་བྱས་ཆགས་བསྡད་ཡོད་དུས་བོད་པ་དང་དེ་གས་དེ་ད་ཁོ་མང་ལོས་འདྲ་མཉམ་འདྲ་མཉམ་ར་ཅིག་ཡོང་བསྡད་ཀྱི་ཡོད་རེད། གཅིག་དེ་རེད། གཉིས་ནས་ད་ད་ལྟ་ད་གིན་གསུངས་གསུངས་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ཕྱིས་སུ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དང་ད་༸གོང་ས་༸སྐྱབས་མགོན་ཆེན་པོ་གཙོ་བོ་དང་ད་དེ་མ་ཡིན་པའི་རིས་མེད་ཆོས་བརྒྱུད་ཚང་མ་གི་ད་བླ་མ་དགེ་བཤེས་ད་མཁས་དབང་མང་པོ་ཅིག་གིས་བསྟེན་བྱས་ནས་ད་སློབ་མ་མང་པོ་ཞེ་པོ་ཅིག་དེ་འདྲ་ཡོང་གི་ཡོད་དུས་ད་རེས་དེ་ལ་ད་དཀའ་ངལ་ད་གིན་ཞུས་པ་དེ་ཚོ་ཡོད་རེད་དེ། རྒྱལ་ཁབ་ཁག་80ཙམ་ནས་ཆོས་ཞུ་བ་ཕེབས་ཤག་ལོ། ཟེར་དུས་ད་དེ་དུས་འཁོར་དབང་ཆེན་དེ་བོད་པ་ཙམ་མ་ཡིན་པ་ད་ག་རེ་ཟེར་དགོས་རེད། ད་རྒྱལ་སྤྱིའི་གི་ད་ཅིག་ནང་པའི་ཆོས་ཕྱོགས་ཀྱི་ལས་རིམ་ཆེན་པོ་ཅིག་ངོས་འཛིན་ཞུ་ཆོག་ཡག་གི་ད་ག་རེ་ཟེར་དགོས་རེད། རྒྱུ་མཚན་དང་ངོ་བོ་ཚང་མ་ལྡན་པ་ཅིག་ཆགས་བསྡད་ཤག་ཞུ་ཡག་ཡིན། དཔེར་ན་གསུང་ཆོས་སྐབས་ལ་ང་ཚོས་གསུང་སྒྱུར་ཞུ་ཡག་ཁོ་རང་རང་ད་ལྟ་སྐད་ཡིག་18ཅིག་ཐོག་ནས་ཕར་ཐད་ཀར་རང་སྐད་སྒྱུར་ཞུས་བྱས་ནས་སོ་སོ་སོ་སྐད་ལ་ཉན་ཐུབ་ཡག་གི་དེ་འདྲའི་གྲ་སྒྲིག་ཞུས་ཡོད་རེད། དེ་གས་དེ་ད་ཁ་སང་སློབ་མ་རྗེས་འཛིན་སྐབས་ལ་ཚར་གཅིག་བྱུང་ཚར་རེད། ད་སང་ཉིན་སྔོན་འགྲོའི་གསུང་ཆོས་སྐབས་ནས་ད་དེ་གས་ཚང་མ་ལོ་ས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 ྐད་ལ་ཉན་ཐུབ་ཡག་གི་ཆ་རྐྱེན་དེ་གས་བཟང་པོ་བྱས་ཅིག་བསྐྲུན་བཞག་ཡོད་རེད་ཞུ་ཡ་ཡིན་ནོ། ལགས་སོ། གཤམ་ལ་ང་ཚོས་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་ལ་ཕེབས་པའི་མི་མང་ཆོས་ཞུ་བ་ཁག་ཅིག་ལ་གསུང་ཆོས་ཞུ་ཡུལ་གྱི་མཐུན་རྐྱེན་དང་སྒེར་གྱི་མྱོང་ཚོར་སོགས་ལ་བཅར་འདྲི་ཞུ་བའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ང་ཚོ་ཨ་རུ་ན་ཅལ་མོན་རྟ་དབང་ཟེར་ས་ཆ་ཅིག་ཡོད་རེད་ལ། ཨོ་དེ་ནས་མར་ཡོང་ཡིན། ཨ་ནི་ང་ཚོ་ཆོས་ཞུ་བ་དེ་ཚོ་ཡིན། ཨ་ནི་ད་ལྟ་གུ་རུ་དེ་ཚོ་ད་གྲ་སྒྲིག་ཡག་པོ་ད་ཡག་པོ་འདུག་རེད་བ། གྲ་སྒྲིག་དཔེ་མ་སྲིད་ཡག་པོ་འདུག་ཡིན་ནའི་ཏོག་དཀའ་ངལ་འདི་གཅིག་འདུག་ཆུ་ཏོག་མེ་ལེ་བ་ཏོག་དཀའ་ངལ་རེ་ཅིག་འདུག་ཨ་ནི་ཆུ་དེ་སང་ཉིན་གནངས་ཉིན་དེ་བ་ཅིག་ཕལ་ཆེར་བོད་གཞུང་དེ་ད་ལྟ་ཁོ་བོ་བརྗེད་དུ་ཁོ་བོ་རེད། ཨ་ནི་འདི་ནས་ཡ་མཆོད་རྟེན་ལ་མར་འགྲོ་ཟེར་དེ་ཏོག་ཐག་རིང་དྲགས་རེ་ཅིག་འདུག་ད་དེ་མིན་དེ་བོད་གཞུང་ལ་ཡ་དཀའ་ངལ་དེ་ནས་འཕྲད་ཡིན་གྱི་རེད་བ། ད་དེ་ཤེས་ཐུབ་མ་རེད་ལ། ང་རང་བོད་ནས་སླེབས་རྒྱུ་བྱས། ཨ་ནི་ད་ལྟ་བར་དུ་2006ནས་བོད་སླེབས་རྒྱུ་བྱས། ཨ་ནི་ད་ལྟ་གོ་པལ་པུར་ལ་ཨ་ནི་སློབ་སྦྱོང་བྱེད་མཁན་གྱི་ཕྲུ་གུ་ཞིག་ཡིན། ཨ་ནི་ད་ལྟ་ཆ་ལ་ང་རང་དུས་འཁོར་དབང་ཆེན་ལ་ཨ་ནི་ཐེངས་དང་པོ་ཨ་ནི་ཡོང་བ་ཡིན། ཐེངས་དང་པོ་དེ་ཆགས་ཀྱི་འདུག་ར་ཞུ་ཡིན་ར། ཨ་ནི་དེ་དུས་དམིགས་བསལ་གྱི་ཚོར་སྣང་ག་རེ་འདུག་ལབ་ན། ད་དུས་འཁོར་དབང་ཆེན་འདྲ་བོ་བྱས་ན་དབང་རྩ་ཆེན་པོ་ཞིག་རེད། ཨ་ནི་ད་ག་དུས་ཐོབ་དབང་སྔོན་མ་ནས་འདས་པའི་ནང་ལ་ང་རང་དེ་འདྲའི་ཞིག་འགྲོ་ཐུབ་ན་བསམ་སྟེ། དེ་འདྲའི་ཡིན་དུས་ད་ལྟ་དེ་དངོས་སུ་ནི་དེ་འདྲའི་ཞིག་ནང་ལ་དབང་ཞུ་ཐུབ་པ་དེ་ཨ་ནི་དགའ་བོ་ཞེ་དྲག་བྱུང་། ཨ་ནི་དཔེ་སེམས་པ་དཔེ་སྐྱིད་པོ་འདུག་ཞུ། ད་ནི་དུས་ཚོད་འདི་ལ་ཨ་ནི་གནམ་ཆེ་བ་བསིལ་པོ་བྱས། སྤུ་གུ་དེ་ཚོ་ང་རེ་རྩ་བྱས་བྱས་ནས་ཨ་ནི་འདིར་ཨུ་ཚུགས་བརྒྱབ་ཡོང་དཔེ་སྐྱིད་པོ་ཞིག་ད་སྡེ་བ་སླེབས་དུས་ཙང་ལ་ང་རང་ཚོར་བ་འདྲ་བོ་ཞིག་དཔེ་ཚང་མ་གཅིག་མཐོང་དུས་ཙང་ལ། དར་ལྕོག་དང་སྐྱབས་མགོན་རིན་པོ་ཆེ་སྐུ་པར་དང་སྡེ་བ་དཔེ་ཆུ་ཆོ་ར་ཨེ་འདྲ་བྱ་དང་སེམས་པའི་ནང་ལ་ཨེ་ནི་དཔེ་དགའ་སྣང་འདྲ་སྐྱོ་སྣང་འདྲ་འདི་འདྲ་ཆགས་ཡོང་གི་འདུག་ལ། ཨ་ནི་དཔེ་དགའ་བོ་བྱུང་། ད་ད་ནི་ང་དུས་འཁོར་གྱི་དེ་ལ་དུས་ཐུན་ག་ཡ་ལ་ཐེངས་མ་གཉིས་ཡིན་ལ། ཨ་ནི་ཐུན་ཝཱ་ར་ཎ་སི་ལ་ཞུས། ཨ་མ་ར་བ་ཏི་ལ་ཞུས་བྱས་ཡིན་ཏེ་ང་རང་དཔེ་ད་དཀོན་མཆོག་ལས་བསགས་དུས་དཀོན་མཆོག་སྨོན་ལམ་ཐེབས་སོང་བསམ་མི་འདུག་ལ། ང་མན་པ་ཏི་ནས་ཡོང་ཡིན། ངའི་མིང་ལ་ཡ་ཐུབ་བསྟན་དོན་གྲུབ། དུས་འཁོར་གྱི་དང་པོ་དེ་བོད་ལ་ནོར་བུ་གླིང་ག་ལ་ཞུས་པ་ཡིན་ལ། དེ་ནས་གཙོ་བོ་ནི་ད་ས་ཤོར་སོང་། ས་ཤོར་ནས་རྗེས་ནས་རྒྱ་གར་སླེབས་རེད། རྒྱ་གར་སླེབས་ནས་དེ་ནས་དེ་ང་ཚོ་མན་པ་ཏི་གཞིས་ཆགས་བཏང་སོང་། གཞིས་ཆགས་ནས་ཨ་ནི་མ་ཚུར་ཡོང་ནས་ད་ལྟ་དུས་འཁོར་དབང་ཆེན་ཨ་ནི་གཞུང་གིས་རོགས་པ་བྱས་ནས། རོགས་པ་བྱས་ནས་ཨ་ནི་གཞུང་གིས་དེ་རོགས་རམ་བྱས་སོང་། དེ་འདྲ་གནང་སོང་། ད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ཚོ་བ་དེ་ནོ་དེ་བཀའ་བརྒྱུད་དགོན་པ་ལ་དེ་གྲ་སྒྲིག་དེ་དཔེ་མི་སྲིད་ཡག་པོ་གནང་སོང་། གྲ་སྒྲིག་དང་ད་ལྟ་བར་ལམ་ནས་བྱས་པ་ནས་བུ་མོ་དང་བླངས་དེ་འདྲ་མང་པོ་འདུག་ང་ཚོ་གིས་རོགས་པ་ཡག་པོ་བྱེད་ཀྱི་འདུག་ཚང་མ་རོགས་པ་བྱས་ནས་ག་རེ་བྱ་དང་ཁ་ལག་དང་གང་ག་ལ་ཚུར་འཁྱེར་ཡོང་འདུག་བ་སྤྲད་ཀྱི་འདུག་ལགས་སོ། བཀའ་བློན། ད་ད་ལྟ་གོང་དུ་ང་ཚོ་ཆོས་ཞུ་བ་དང་པོ་དེ་གི་ཅིག་གྲ་སྒྲིག་ར་དེ་ཚོ་ཕྱོགས་ཡོངས་ནས་ད་ཧ་ལས་པའི་ཡག་པོ་འདུག་ང་ཚོ་འདོད་པ་གང་ཉེ་འདུག་ད་ཡིན་ན་གློག་དང་ཆུ་གི་དཀའ་ངལ་ཅིག་འདུག་ཟེར་ཁོ་རང་གི་ཅིག་དཀའ་ངལ་ཅིག་ཞུས་སོང་། ད་དེ་དང་པོ་རེད། ད་འདི་ཉི་མ་གཉིས་གསུམ་ཅིག་གི་སྔོན་རེད། ད་གློག་དང་ཆུ་གི་དཀའ་ངལ་དེ་ད་དཀའ་ངལ་ཆེ་ཤོས་ཅིག་རེད། དེ་ད་དཀའ་ངལ་དེ་སེལ་ཐུབ་ཡོད་ན་མེད་ན། ད་རེད། ད་ད་ལྟ་ཁ་སང་ཁོ་རང་འདི་ཞུ་དུས་དེ་ཉི་མ་ཁ་ཤས་སྔོན་ལ་བྱས་དེ་དུས་ཚོད་ཁ་ཤས་ཅིག་ལ་ཆུ་ཏོག་ཙམ་དེ་བཟོ་བའི་སྐབས་དང་བྱས་བཀག་པ་དེ་འདྲས་བཀག་པ་བྱུང་བ་དེ་འདྲས་བྱུང་ཡོད་ས་རེད། དེ་འདྲས་ཅིག་སྐབས་འཁེལ་མི་འགྲོ་མ་གཏོགས་ཅིག་གཞན་ད་ལྟ་ང་ཚོ་གི་དེ་འབྲེལ་ཡོད་ཀྱི་ཚོགས་ཆུང་དང་འགན་འཛིན་དང་ཞུ་ཡག་དང་ད་ང་ཚོ་ང་རང་གི་དེ་འདྲས་སྐོར་ར་མང་པོ་བརྒྱབ་པ་ཡིན། གུར་ཡོད་ས་དང་ཚང་མ་ལོག་ལ་བྱེད་དུས་ད་དེ་གས་དེ་ཆུ་དང་གློག་དཀའ་ངལ་ཁྱོན་ནས་མེད་དེ་འདྲ་འདྲ་པོ་ཅིག་མཐོང་སོང་། ད་ཡིན་ནའི་ཁ་ཤས་ཁ་ཤས་དེ་འདྲ་དེ་འདྲ་ཏོག་ཙམ་ཏོག་ཙམ་བྱུང་ཡོད་སྲིད་ཀྱི་རེད། ད་ད་ལྟའི་ཆ་ལ་ང་ཚོས་ངོས་འཛིན་བྱེད་ཡ་ལ་ཆུ་དང་གློག་གཉིས་ཀ་ལ་ད་དཀའ་ངལ་ཁྱོན་ནས་མེད་པ་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་གློག་དེ་ལ་དུས་དུས་ལ་ཏོག་ཙམ་སྟངས་འཛིན་བྱེད་ཡ་ཅིག་གི་རང་བཞིན་གྱི་ཆགས་ཀྱི་འདུག་ག་རེ་ཟེར་ན་ད་དེ་མེ་སྐྱོན་དང་དེ་འདྲས་ཀྱི་ཐོག་ནས། རྒྱ་གར་གཞུང་གི་ཐོག་ནས་ལ་དེ་འབོད་སྐུལ་ཤུགས་ཆེན་པོ་བྱེད་ཀྱི་འདུག་ལ། དངོས་ཡོད་གནས་ཚུལ་ཆ་ནས་ད་དེ་ཏོག་ཙམ་གཟབ་གཟབ་མ་བྱས་པ་ཡིན་ན་མེ་སྐྱོན་ཡོང་སྲིད་ཡག་གི་དེ་འདྲས་མང་པོ་ཡོད་དུས་ཙམ་པ་གློག་དེ་དུས་ཚོད་ཅིག་གི་ཆ་ནས་ཏོག་ཙམ་ཏོག་ཙམ་སྟངས་འཛིན་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་དེ་མ་གཏོགས་ཅིག་གི་གཞན་སྔས་མ་ནང་བཞིན་ད་ཁུངས་ག་རེ་ཟེར་ད་ཡོང་ཡག་ཁོ་ར་མེད་པ་ཅིག་ཡོད་རེད་བ། དེ་འདྲས་ཁྱོན་ནས་དཀའ་ངལ་མེད་ཟེར་ནས་ད་དེ་གསལ་པོ་བྱས་ཅིག་ཞུ་ཐུབ་ཡ་ཅིག་ཡིན། ལགས་སོ། ད་དེ་ནས་ཅིག་2012་གི་རྦད་དེ་རྡོ་རྗེ་གདན་གྱི་དུས་འཁོར་ཅིག་སྐབས་དེ་ཆོས་ཞུ་བ་དཀའ་ངལ་ཆེ་ཤོས་དེ་རྦད་དེ་ཆར་པ་རྒྱབ་ཡོང་དུས་རྦད་དེ་གུར་ནང་ཆུ་བླུགས་ཡོང་། དེ་ནས་རྦད་འདམ་བག་གི་ནང་ནས་དཀའ་ངལ་ཆེན་པོ་ཅིག་ཡོད་ས་རེད། ད་ད་ལོ་དཀའ་ངལ་དེ་སྔ་མ་གི་ཉམས་མྱོང་དེ་ནས་སེལ་ཐུབ་ཡོད་ན་མེད་ན། དེ་ནས་ད་ལྟ་ཁྱེད་རང་གོང་དེ་ཅིག་ད་གློག་ར་མེ་ཚིག་ཡ་དེ་ནས་ཉེན་ཁ་ཡོང་མི་སྲིད་པ་མ་རེད་ཟེར་དེ་གསུང་གི་འདུག་དེ་འདི་རེད། གལ་སྲིད་རྦད་དེ་ད་གསུང་ཆོས་ར་བ་དེ་གུར་རྒྱག་དུས་ང་ཚོ་དེ་བརྙན་པར་ནང་ན་མཐོང་དུས་ཀྱི་སྨྱུག་མ་སྐམ་པོ་དེ་འདྲ་གལ་སྲིད་མེ་ཅིག་ཤོར་བ་ཡིན་ན་ཧ་ལས་པའི་རྦད་དེ་སྐྱོན་ཆེན་པོ་ཡོང་ཡ་དེ་འདྲ་འདུག་དེ་འདྲ་ཅིག་མེ་གསོད་རུ་ཁག་དང་མོ་ཊ་ར་ཆུ་གཏོར་ཡ་དེ་འདྲ་གི་ཅིག་མཐུན་རྐྱེན་དེ་ཚོ་ཅིག་རྒྱ་གར་དབུས་གཞུང་ཡིན་ན་རེད། མངའ་སྡེ་གཞུང་གི་ཅིག་གྲ་སྒྲིག་རོགས་པ་ཅིག་ཡོད་ན་མེད་ན། ལགས་རེད། ད་དེ་རེད། མེ་སྐྱོན་བྱུང་བ་ཡིན་ན་ད་དེ་གའི་དེ་མཐུན་རྐྱེན་དེ་གའི་ཆ་ཚང་ལོ་དཔེ་གྲ་ཡག་པོ་སྒྲིག་བྱས་ཡོད། ད་ལྟ་མེ་གསོད་ཡག་གི་ད་ལྟ་ཅིག་ཡོད་པ་ལ་དེ་འཕྲུལ་ཆས་འཕུར་མདའ་འདྲ་བོ་ཅིག་དེ་གང་མང་མང་བྱས་བྱས་ཡོད་རེད། ཨ་ནི་མེ་གསོད་ཀྱི་དེ་མོ་ཊ་དེ་འདྲའི་ཐག་ཉེ་པོ་ལ་བཞག་བྱས་འདུག་སེ་ཡོད་རེད། ལྷག་པར་དུ་ད་ལྟ་བ་མཚམས་མཚམས་ད་མེ་རང་བཞིན་གྱི་ག་རེ་ཟེར་དགོས་རེད། རང་བཞིན་གྱི་མེ་སྐྱོན་བྱུང་སྲིད་པ་རེད། གཉིས་ནས་མཚམས་མཚམས་ད་ལྟ་བ་གནོད་སྐྱེལ་མཁན་དེ་འདྲ་ཡིན་སྲིད་དུས་ང་ཚོས་ད་ལྟ་ད་པར་ཆས་དེ་ག་པར་ཡིན་ས་ལ་བཙུགས་བྱས་འདུག་སེ་བྱས་བཞག་བཞག་ཡོད་རེད། དེའི་སྒང་ལ་ད་ལྟའི་ད་རྒྱ་གར་གྱི་སྐོར་སྲུང་དམག་མི་དང་ད་ལྟ་ནང་བཞིན་ང་རང་ཚོའི་གི་ཅིག་གི་སྲུང་སྐྱོབ་ཀྱི་བདེ་སྲུང་ལས་ཁུངས་ཁོངས་ཀྱི་ད་ལྟ་ལྟ་རྟོག་བྱེད་མཁན་དེ་འདྲ་ད་མི་མང་པོ་ཞེ་པོ་ཅིག་བཀྲམ་བཞག་ཡོད་དུས་ད་དེ་དེ་འདྲས་ང་ཚོ་ད་དེ་ཡོང་གི་མ་རེད་བསམ་པ་གི་དེ་ཡོད། དེ་བྱས་ཨ་ནི་ད་གིན་གུར་གྱི་རྩིས་གཞི་དེ་2012་ལོ་ལ་དཀའ་ངལ་དེ་འདྲ་ཏན་ཏན་བྱུང་ཤག་དེ་ད་ད་ལོ་དེ་སྟབས་ཡག་ག་ཅིག་ལ་ད་ལྟ་གནམ་གཤིས་ཀྱི་སྔོན་བརྡ་དང་ད་ལྟའི་བར་དུ་གི་གནམ་གཤིས་ལ་བལྟས་པ་ཡིན་ན་ཆར་པ་ཆེན་པོ་དེ་འདྲས་རྒྱབ་ཡག་གི་ད་ཕལ་ཆེར་བཟོ་འདྲ་བ་ཁྱོན་ནས་མི་འདུག་རྒྱབ་ས་མ་རེད་བསམ་པ་ར་ཅིག་འདུག་དེ་གཅིག་རེད། ཨ་ནི་སྔོན་མ་ཆར་པ་རྒྱབ་པའི་སྐབས་ལ་ཆུ་ཚང་མ་གུར་ནང་ལ་འཛུལ་ཡོང་སྟངས་དེ་སྔོན་མ་གུར་རྒྱབ་སྟངས་ཀྱི་ཆ་ནས་ཏོག་ཙམ་མ་འགྲིག་པ་དེ་འདྲས་ཀྱི་གནས་ཚུལ་གསུང་ཡག་འདུག་ གུར་ཚང་མ་འདྲེས་བྱས་ནས་བརྒྱབ་ཡོང་དུས་ནི་གཅིག་གི་ཆུ་དེ་གཅིག་གི་ནང་འཛུལ། གཅིག་གི་ཆུ་དེ་གཅིག་གི་ནང་འཛུལ། ད་ད་རེས་དེ་འདྲའི་འདྲེས་མེད་པ་བྱས་བྱས་གུར་རེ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 ་བར་དུ་ལ་བར་སྟོང་བཞག་བྱས་ནས་གུར་སོ་སོའི་སྒང་གི་ཆུ་དེ་མར་ས་རང་སྒང་ལ་ཐད་ཀར་འགྲོ་ཡ་ཡོང་མཁན་དེ་འདྲས་བཟོས་གནང་ཤག་བྱས་ཙང་དེ་ཡིན་དུས་གལ་སྲིད་ཆར་པ་ཏོག་ཙམ་བརྒྱབ་པ་ཡིན་ནའི་སྔོན་མ་ནང་བཞིན་གྱི་དཀའ་ངལ་དེ་འདྲས་ད་རྩ་ནས་ཡོང་ས་མ་རེད། དེ་འདྲས་ར་ཅིག་མཐོང་སོང་ལགས། ལགས་སོ། ད་དེ་ནས་ད་ཅིག་མི་ཚོགས་མང་པོ་ཅིག་འཛོམས་ཡོང་དུས་ཅིག་ན་ཚ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཅིག་ན་ཚ་ཡོང་ཡ་གཙོ་བོ་ཅིག་གཙང་ཆུ་དང་ཁྲུས་ཁང་དང་ཆུ་ཡོད་མེད་ཀྱི་དཀའ་ངལ་དེ་ཐུག་ཡོད་རེད། ཅིག་གལ་སྲིད་ད་ན་ཚ་ར་དེ་འདྲ་བྱུང་བ་ཡིན་ན་ཅིག་སྨན་ཁང་དང་སྨན་དང་དེ་ནས་ཅིག་གཙང་ཆུ་དང་དེ་འདྲ་གི་དཔེ་ད་གཙང་སྦྲ་འཕྲོད་བསྟེན་གྱི་ཅིག་མཐུན་རྐྱེན་ག་རེ་ག་རེ་ཡོད་རེད། ལགས་རེད། ད་དུས་ད་རེས་ང་ཚོའི་དུས་འཁོར་དབང་ཆེན་ལས་རིམ་འདིའི་ཐོག་ལ་གཙང་སྦྲ་འཕྲོད་བསྟེན་དང་ད་དེའི་ལྷག་པར་དུ་ད་ད་ལྟ་གསང་སྤྱོད་དེ་ཚོའི་ཐོག་ལ་ད་གལ་ཆེན་པོ་ནང་ནས་ཆེ་ཤོས་ར་ཅིག་བརྩིས་པ་རེད། བརྩིས་བྱས་ནས་འགྲོ་སོང་དང་ཨ་ནི་ཅིག་གྲ་སྒྲིག་བྱེད་ཡ་ཚང་མ་ལོག་ལ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་བྱས་བྱས་ཡིན་དུས་ད་ད་ལྟ་དཔེར་ན། ད་ལྟ་ན་ཚ་བྱུང་བ་ཡིན་ན་སྨན་ཁང་གི་རྩིས་གཞི་དེ་ད་ད་ལྟ་ང་རང་ཚོ་འཕྲོད་བསྟེན་ལས་ཁུངས་རེད། དེ་ཡན་ལག་དང་བཅས་པ་བྱས་ད་ག་ནང་བཞིན་གྱི་ད་ཅིག་གི་བོད་སྨན་བྱས་དེ་ས་བབ་ས་བབ་དེ་ལ་ཕར་བགོ་བཤའ་བརྒྱབ་བྱས་བཙུགས། འོ་ནི་སྨན་ཞབས་དང་སྨན་པ་དེ་འདྲའི་གང་མང་མང་བྱས་བྱས་ནས་ད་ལྟ་གང་ལྟར་དུ་བ་སྐོར་ར་ཁ་ཤས་བརྒྱབ་དུས་ཙམ་པ་ད་གཏན་འཁེལ་ད་མང་པོ་འདུག་དེ་སྔ་མ་ནང་བཞིན་རྫོགས་ཐལ་བྱས་ནས་ད་ཅིག་ཞེ་པོ་བང་རིང་པོ་སྒྲིག་དགོས་ཡ་ད་དེ་འདྲའི་དཀའ་ངལ་མི་འདུག་ཨ་ནི་ད་ག་ནང་བཞིན་ཛ་དྲག་དེ་འདྲ་བྱུང་བ་ཡིན་ན་ལམ་སང་སྨན་ཁང་སྐྱེལ་ཡག་གི་དེ་གས་དེ་གྲ་སྒྲིག་ཨང་གསར་ཡོད་པ་དང་བྱས་བྱས་སྨན་བཅོས་དང་དེ་འདྲའི་ཐོག་ནས་དེ་གས་དེ་གྲ་སྒྲིག་ཡག་ཐག་ཆོད་འདུག་ད་དེ་ནས་ད་ལྟ་གསང་སྤྱོད་དེ་གལ་ཆེན་པོ་ཡིན་དུས་ཙམ་པ་ད་ཆུ་ད་གིན་ཞུས་ཚར་བ་རེད། ཆུ་བེམ་པའི་ལྷུག་ལྷུག་ར་ཅིག་ཡོད་དུས་ག་རེ་བྱས་ནས་དྲག་པ་བྱས། ད་གསང་སྤྱོད་དེ་ད་རེས་གལ་ཆེན་པོ་ཞེ་པོ་བརྩིས་བྱས་སྔོན་མའི་ཉམས་མྱོང་ལ་བལྟས་བྱས་ནས་ད་རྒྱ་གར་རྒྱལ་ཡོངས་ནང་ལ་ད་ཅིག་གི་དེ་འདྲས་ཀྱི་མིའི་འདུས་ཚོགས་ཆེན་པོ་དང་དུས་སྟོན་ཆེན་པོ་དེ་འདྲས་བྱེད་དུས་ཙམ་པ་ད་གསང་སྤྱོད་དང་དེ་འདྲས་རྒྱབ་ཡག་གི་ད་ཁོ་རང་ཚོ་ག་རེ་ཟེར་བ་རེད། ད་ཆེད་ལས་ཀྱི་ཚོགས་པ་ཟེར་ནས་མི་འདུག་ཆེད་ལས་ཀྱི་དེ་འདྲས་ད་སྐད་གྲགས་ཆེ་ཤོས་ཅིག་གི་ཀམ་པ་ནི་དེ་འདྲས་ཅིག་དང་སྐད་ཆ་བཤད་བྱས་ནས་ད་ང་ཚོ་དེ་གསང་སྤྱོད་ཕལ་ཆེར་ད་360་ལྷག་ཅིག་ད་ད་ལྟ་ས་ཚིགས་ས་ཚིགས་ས་ཚིགས་གསུང་རའི་གཡས་གཡོན་རེད། ད་ག་ནང་བཞིན་མི་མང་སྡོད་གུར་རེད། དེ་བར་ལ་འདུག་སེ་བྱས་བརྒྱབ། ཨ་ནི་དེའི་གསང་སྤྱོད་ཙམ་མ་ཡིན་པའི་གཡས་གཡོན་ལ་དེ་ཁྲུས་ཁང་དེ་འདྲས་དང་ཆུ་ཀ་ལ་དེ་འདྲས་གང་མང་མང་བྱས་བྱས་ནས་འདུག་སེ་བྱས་ཡོད་དུས་ད་དེ་གཙང་སྦྲ་འཕྲོད་བསྟེན་ཐོག་ནས་ད་ལྟ་སོ་སོའི་དོ་སྣང་ར་ཅིག་བྱས། ཨ་ནི་ལྷག་པར་དུ་ད་ང་ཚོ་གཙང་སྦྲ་འཕྲོད་བསྟེན་གཅིག་དེ་ཡང་ཁོ་དེ་གས་དེ་འབད་པ་ཡོད་ནས་ང་རང་ཚོ་བྱེད་སྟངས་ཐོག་ནས་ག་པར་ཡིན་ས་བཙོག་པ་བཟོས་བཞག་ཡ་ཅིག་ཡོང་གི་འདུག་ག་ད་དེ་འདྲས་དེ་སོ་སོ་སོའི་སྲུང་སྡོམ་ར་བྱས་བྱས་ནས་གད་སྙིགས་དེ་ཚོ་ད་ཅིག་ཟས་ལྷག་བཏུང་ལྷག་ར་བ་དེ་ཚོ་ད་དེ་གས་ཚང་མ་ལོ་གད་སྙིགས་བླུགས་སྣོད་ནང་ལ་བླུགས་བྱེད་ཡག་གི་མཚོན་པའི་ད་ནམ་རྒྱུན་གཙང་སྦྲ་འཕྲོད་བསྟེན་གྱི་གཞི་རིམ་གྱི་དེ་གས་དེ་སོ་སོ་སོའི་ལག་ལེན་བསྟར་བ་ཡིན་ན་ད་དེ་འདྲའི་ནད་ཡམས་ཁྱབ་ཡག་ད་གཙང་སྦྲ་འཕྲོད་བསྟེན་ལ་བལྟས་བྱས་ན་ཚ་དེ་འདྲའི་གནམ་གཤིས་ཆ་ནས་ཀྱང་ད་ད་ལྟ་བསིལ་པོ་ད་དེ་ཡིན་དུས་ཙམ་པ་དེ་འདྲའི་གང་ལྟར་ནད་ཡམས་ཁྱབ་ཡག་གི་རྒྱུ་རྐྱེན་འདི་ད་ལྟ་ད་ཉུང་ཉུང་ར་ཅིག་ད་དུས་ཚོད་ཡག་ཤོས་དེ་འདྲའི་ནད་ཡམས་མ་ཡོང་ཡག་གི་དུས་ཚོད་ཡག་ཤོས་ར་བོ་ར་ཅིག་མེད་ན་བསམ་པ་ར་ཅིག་དེ་འདྲའི་ང་ཚོའི་མཐོང་ཚོར་བྱུང་སོང་། ལགས་སོ། ད་དེ་ནས་ཅིག་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་དུས་འཁོར་དབང་ཆེན་ཐེངས་34་གསུང་གི་ཡོད་རེད། ཡིན་ན་ད་དེའི་ནང་ནས་ཅིག་བཀའ་ཤག་ལྷག་པར་དུ་ད་ཅིག་སྲིད་གཞུང་གི་ངོས་ནས་ཅིག་དུས་འཁོར་དབང་ཆེན་སྦྱིན་བདག་ཞུ་ཡ་ར་དུས་འཁོར་དབང་ཆེན་ཞུ་ཡ་འདི་འདྲ་ཧ་ལམ་ཉུང་ཉུང་རེད་བསམ་གི་འདུག་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་དུས་འཁོར་དབང་ཆེན་ད་34་པ་དེ་སྦྱིན་བདག་གནང་དགོས་ཡ་འདི་ཞུ་དགོས་ཡ་འདི་ཚོ་ཅིག་དམིགས་བསལ་དགོས་པ་ར་ཅིག་ག་རེ་ག་རེ་དགོངས་ཡོད་ན། ད་རེད། ད་ད་རེས་རྐང་ཐང་ད་བོད་མིའི་སྒྲིག་འཛུགས་དང་ཆོས་དོན་ལས་ཁུངས་ཐོག་ནས་དུས་འཁོར་དབང་ཆེན་གོ་སྒྲིག་ཐོག་ལ་སྔོན་མ་ཞབས་ཕྱི་ཞུས་བཞག་པ་ད་ཕལ་ཆེར་མང་པོ་བྱུང་ཡོད་རེད། གང་ལ་གང་འཚམ་བྱུང་ཡོད་རེད། ཡིན་ནའི་ད་ད་རེས་བོད་མིའི་སྒྲིག་འཛུགས་རང་ནས་ད་དུས་འཁོར་དབང་ཆེན་གསོལ་འདེབས་ཞུས། ཨ་ནི་བོད་མིའི་སྒྲིག་འཛུགས་རང་ནས་ལས་ཀའི་འགན་འཁུར་འགྲོ་སོང་འགན་འཁུར་བྱེད་ཡ་དེ་ད་ད་རེས་ཕལ་ཆེར་མ་འདྲ་བ་ཆགས་བསྡད་ཡོད་རེད། ད་དེའི་དགོས་པ་རྒྱུ་མཚན་གཙོ་བོ་དེ་ད་ག་རེ་ཟེར་དགོས་རེད། ང་རང་ཚོ་ནམ་རྒྱུན་གསུང་སྲོལ་ཡོད་པ་ནང་བཞིན་གཅིག་གི་ག་རེ་ཟེར་དགོས་རེད། ད་བསྟན་པ་རྒྱས་ཐབས་དང་སེམས་ཅན་བདེ་ཐབས་ད་དེ་འདྲ་ར་ཅིག་ལ་སྡོམ་བརྒྱབ་ན་དེ་གཉིས་ནང་ལ་འདུས་བསྡད་མཁན་འདྲ་ཅིག་རེད། ཨ་ནི་ལྷག་པར་དུ་དུས་འཁོར་དབང་ཆེན་གྱི་ཆོས་འཁོར་དེ་ད་གཞན་དང་མ་འདྲ་བ་གི་ཅིག་གི་ང་རང་ཚོ་གི་དུས་རབས་དང་ད་འབྲེལ་བ་ཆགས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་སྔོན་མ་ཡིན་ན་རྒྱལ་བ་སྐུ་ཕྲེང་རེ་རེ་གིས་ད་ཅིག་གི་ཐེངས་ཁ་ཤས་ཁ་ཤས་མ་གཏོགས་མ་གནང་ཡ་བཟོ་ལྟ་ཡིན་དུས། ད་རྒྱལ་བ་སྐུ་ཕྲེང་འདིའི་ཐོག་ནས་ད་དེ་འདྲས་ཀྱི་ཅིག་ཐེངས་མང་པོ་གནང་དགོས་ཡག་གི་ཅིག་གནང་ཐུབ་ཡག་དང་གནང་དགོས་ཡག་གི་ཅིག་ཡོད་དུས་ཙམ་པ་དེ་ང་རང་ཚོ་ དུས་རབས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཅིག་ཡིན་པ་འདུག་ཅེས་ཀྱི་གསལ་པོ་རེད། ང་རས་དྲན་པ་བྱས་ན་སྔོན་མ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཅིག་སྒང་ལ་ད་རེས་དུས་འཁོར་དབང་ཆེན་འདི་ད་ང་རང་ཚོ་དུས་རབས་20་པ་དང་དེ་འདྲའི་ནང་ལོགས་ཀྱི་ད་ཅིག་གི་དཀའ་ངལ་ཟེར་ནས་མི་འདུག་ལམ་སྲོལ་ཟེར་ནས་མི་འདུག་ཅིག་གི་ཆོས་མེད་ཀླ་ཀློ་དང་ཨ་ནི་ལྷག་པར་དུ་ད་དམར་པོའི་རིང་ལུགས་འདྲ་པོ་དང་ཡང་ན་མིན་ན་ཡང་ཅིག་དངོས་གཙོ་རིང་ལུགས་དངོས་པོ་དངོས་རྐྱང་གི་དངོས་གཙོའི་རིང་ལུགས་ཤུགས་ཆེན་པོ་གི་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་ད་ལྟ་གྲུབ་དང་འབྲེལ་བ་རེ་ཅིག་ད་རེད་དེ་དེ་འདྲས་ཅིག་གི་ཐོག་ནས་མི་མང་གི་ད་བདེ་སྐྱིད་ལ་འགལ་རྐྱེན་ཆེན་པོ་ཡོང་ཡག་དང་མི་མང་གི་ད་འཛམ་བུ་གླིང་སྤྱི་ཡི་གི་ད་སྡུག་བསྔལ་འཕེལ་ཡག་གི་བཟོ་ལྟ་ཅིག་ཡིན་དུས་ཨ་ནི་དུས་འཁོར་དབང་ཆེན་གྱི་དུས་འཁོར་གྱི་ཆོས་འཁོར་དེ་ཨ་ནི་དེ་ཚོའི་ཐོག་ལ་ད་ཅིག་གི་གཉེན་པོ་ཟེར་ནས་མི་འདུག་ཁ་སྣོན་ཟེར་ནས་མི་འདུག་འོ་ད་ཅིག་གི་མ་ཞི་འཇམ་སེང་གེ་ཟེར་ནས་མི་འདུག་དེ་འདྲས་ཅིག་ཆགས་སྡོད་པའི་གི་དམིགས་བསལ་གྱི་འབྲེལ་བ་ཅིག་ཏན་ཏན་ཡོད་ས་རེད། དེ་ཡིན་དུས་ད་ཁོ་སྐབས་དང་དུས་ཀྱི་ཆ་ནས་སྤྱི་ཡོངས་འཛམ་བུ་གླིང་སྤྱི་ལ་ཕན་སྤྱི་དང་འབྲེལ་བ་ཆགས་པ་དེ་ཅིག་དེ་འདྲས་ཅིག་མེད་ན་བསམ་གི། ད་ང་རང་ཚོ་ཚུར་ཐག་ཉེ་རུ་ཕྱིན་བྱས་པ་ཡིན་ན་ད་ད་ལྟ་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་གནས་སྟངས་དེ་ད་ངས་འགྲེལ་བཤད་ཞུ་དགོས་ཀྱི་མ་རེད། འོ་དེ་ཡིན་དུས་ཙམ་པ་ད་དེ་དུས་འཁོར་དབང་ཆེན་གྱི་དེ་བྱས་པ་ཡིན་ན་ད་དེ་བོད་ཀྱི་བསྟན་པ་ལྷག་པར་དུ་ཆབ་སྲིད་ལས་བོད་ཀྱི་བསྟན་པ་ཆབ་སྲིད་གཉིས་ཀ་ལ་ད་ཕན་ཐོགས་དགེ་མཚན་ཆེན་པོ་ཡོད་པ་ཅིག་ཡིན་པ་ད་སྒྲུབ་བྱེད་རྒྱུ་མཚན་མང་པོ་གསུང་ཡ་ཡོད་རེད་བསམ་གྱི་འདུག་ཨ་ནི་གཉིས་པ་གསུམ་པ་བཟོ་ལྟ་གཅིག་ལ་ད་སྐུ་མདུན་རང་གིས་དེ་ཚར་མང་པོ་བཀའ་གནང་ཡོད་རེད། དེ་དངོས་གནས་དྲང་གནས་ཚང་མས་ཀྱི་མཁྱེན་རྟོགས་ཐུབ་ཡ་ཅིག་རེད། དུས་འཁོར་དབང་ཆེན་ཟེར་དུས་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་གང་ལྟར་ད་ཆོས་འདི་ཧ་ལས་པ་རྩ་ཆེན་པོ་བྱས་མཐོ་པོ་བྱས་དེ་འདྲ་ཡིན་དུས་ཙམ་པ་ཨ་དེ་ལ་བརྟེན་བྱས་ནས་མི་མང་པོ་ཞེ་པོ་ཅིག་འདུས་ཡོང་གི་ཡོད་རེད། སློབ་མ་མང་པོ་ཞེ་པོ་ཅིག་འདུས་ཡོང་དུས་ཨ་ནི་ད་འདུས་ཀྱི་ཡོད་རེད། དད་པའི་ཐོག་ནས་འདུས་ཀྱི་ཡོད་རེད། དེ་ཡག་པོ་ཞེ་དྲག་རེད་དེ་ད་ཚང་མ་ལོག་གི་དུས་འཁོར་དབང་ཆེན་ཁོ་རང་རང་ད་ཞུས་བྱས་ནས་དེའི་གི་བྱིན་རླབས་ཐོབ་ཡག་དང་དེའི་གི་ཅིག་རྟོགས་པ་ལམ་སང་རྟོགས་པ་སྐྱེ་ཡག་དང་དེ་འདྲ་ཅིག་ཁག་པོ་ཡིན་དུས་ཨ་ནི་དེའི་གི་ད་ཡིན་ནའི་དེའི་གོ་སྐབས་དེ་ཟིན་གནང་བྱས་ནས་ཨ་ནི་གཞི་རིམ་གྱི་ནང་པའི་ཆོས་ཀྱི་འགྲོ་སྟངས་དེ་གས་དེ་ངོ་སྤྲོད་གནང་ཡག་དེ་ད་གོ་སྐབས་དེ་བཞེས་གནང་གི་ཡོད། ཨ་ནི་ཕན་ཐོགས་གཙོ་བོ་དེ་དུས་འཁོར་དབང་ཆེན་མི་མང་པོ་འཛོམས་པའི་སྐབས་ལ་ཕན་ཐོགས་གཙོ་བོ་དེ་ད་སྔོན་འགྲོའི་གསུང་ཆོས་དཔེར་ན་དེའི་ནང་ནས་ཀྱང་སྐྱབས་མགོན་རིན་པོ་ཆེ་ད་སྐུ་ཕྲེང་འདིའི་གི་དེ་འདྲས་མང་ཆེ་བ་ཅིག་ད་སྤྱོད་འཇུག་རང་ཐེངས་མང་པོ་གསུངས་བྱས་འདུག་བྱས་ཡོད་རེད། བྱས་ཙང་དེ་ཚོའི་བཤད་ཁྲིད་ཀྱི་ཐོག་ནས་ཨ་ནི་མི་མང་ལ་དེ་མི་མང་དེ་ལ་དེ་འདྲས་ཀྱི་ད་ཆོས་ཀྱི་ཐོག་ནས་ཕན་ཐོགས་ཡོང་ཡ་དང་ཆོས་ཀྱི་ཐོག་ནས་གོ་བ་ཆགས་ཡ་དང་དེ་གས་དེ་ཡོང་གི་ཡོད་པ་བྱས་ཙང་དུས་འཁོར་དབང་ཆེན་ད་གི་དགོས་པ་རྒྱུ་མཚན་ད་མང་པོའི་ནང་ནས་ད་ཁ་ཤས་ཤིག་དེ་འདྲས་རེ་ཅིག་མེད་འགྲོ་བསམ་གི། ལགས་སོ། ད་ཅིག་ཁྱེད་རང་ད་ལྟ་གོང་དུ་གསུངས་སོང་རེད། ཅིག་མི་མང་པོ་ཅིག་འཛོམས་ཀྱི་ཡོད་རེད། ཅིག་རྒྱལ་སྤྱིའི་ཐོག་གི་དཔེ་དེ་རྒྱལ་ཁབ་88་ཟེར་ནས་མི་ཕེབས་ཀྱི་ཡོད་པ་ཡིན་ན་ཅིག་ད་བོད་དོན་འཐབ་རྩོད་ཀྱི་ཅིག་དམིགས་བསལ་ར་མ་སོང་ན་གཅིག་དེ་བོད་དོན་དེ་རྒྱལ་སྤྱིའི་ཐོག་དཔེ་དེ་དྲིལ་བསྒྲགས་བྱེད་ཡ་གོ་སྐབས་ཆེན་པོ་ཅིག་རེད། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཐེངས་ཀྱི་དུས་འཁོར་དབང་ཆེན་གོ་སྐབས་བཟུང་བའི་ཅིག་ཞར་དང་ཞོར་ལ་ཅིག་བོད་དོན་དྲིལ་བསྒྲགས་འདི་འདྲ་ལས་འགུལ་སྤེལ་གྱི་ཡོད་ན་མེད་ན། ཡང་ན་འདི་པའི་དུས་འཁོར་དབང་ཆེན་རང་གི་ངོ་བོ་བྱས་ཅིག་བོད་དོན་དྲིལ་བསྒྲགས་ར་དེ་འདྲ་མ་བྱས་པ་དེ་འདྲ་གནང་གི་ཡོད། དེ་ཚོ་རྣམ་པ་ཚོ་ག་རེ་ག་རེ་གནང་གི་ཡོད། ལགས་རེད། དེ་ད་རེས་ཁྱོན་ནས་མེད་པ་ད་མ་རེད། ཡིན་ན་ད་སྔོན་མ་ནང་བཞིན་གྱི་གནང་དགོས་ཡ་དེ་ཆགས་ཀྱི་འདུག་མི་འདུག་ད་ལྟ་གཟིགས་ཡ་རེད། གཞན་ད་ལྟ་དཔེར་ན་ཁ་སང་གནང་ཚར་ཅིག་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ནམ་རྒྱུན་དེ་ལས་འགུལ་མང་པོ་ཞིག་སྤེལ་གནང་གི་ཡོད་རེད། དཔེར་ན་ད་པར་རིས་འགྲེམས་སྟོན་ལ་སོགས་པ་དེ་གའི་ཁ་སང་ཅིག་གནང་བྱས་དེ་ཁོ་ཐག་ཉི་མ་རྟག་པར་རེ་ཞིག་ཡོད་པ་རེད། ཡིན་ནའི་དེ་དང་འབྲེལ་བའི་དུ་བ་མང་ཚོགས་དུ་བ་ལ་ངོ་སྤྲོད་གཏམ་བཤད་བྱེད་ཡ་དང་ཡིག་ཆ་བཀྲམ་ཡ་དང་འདི་གས་དེ་གནང་གི་ཡོད་རེད། ཨ་ནི་ད་ད་ལྟ་ད་སྔ་པོ་ར་ཅིག་རེད། ཉི་མ་ཁ་ཤས་ནང་ལོགས་ལ་ཨ་ནི་གསུང་ཆོས་ཀྱི་བར་གསེང་བར་གསེང་འདྲ་པོ་དང་མི་མང་འདུ་ཚོགས་བྱེད་ས་དེ་འདྲས་ལ་ད་སྐུ་ངོ་སྲིད་སྐྱོང་གི་དེ་འདྲས་ཀྱི་མ་གསུང་བཤད་གནང་ཡ་དང་དེ་འདྲས་ང་ཚོ་འཆར་གཞི་ཡོད་རེད། ད་སྔོན་མ་ཡིན་ན་ད་ད་ལྟ་བོད་ནས་ཕེབས་མཁན་ཚོ་ལ་ང་ཚོ་དམིགས་བསལ་ད་ཅིག་གི་མཛད་གཙོ་མང་པོ་ཅིག་གི་ཕར་ངོ་སྤྲོད་ཞུ་ཡ་དང་གསུང་བཤད་གནང་ཡ་དེ་གས་བྱེད་ཀྱི་ཡོད་རེད། ད་ད་རེས་དེ་ཏོག་ཙམ་དེ་གནས་སྟངས་དེ་ཡོད་མ་རེད་པ། དེ་གི་ཁྱད་པར་ར་ཅིག་རེད་མ་གཏོགས་གཞན་ད་སྤྱི་ཡོངས་ཆ་ནས་ང་ཚོ་ངོ་སྤྲོད་གནང་དགོས་ཡ་གི་དེ་གས་དེ་ཞུ་གི་ཡོད་རེད། ད་འདུག་ཧོབ་སྟེ་བལྟས་པ་ཡིན་ན་ད་སྔོན་མ་ནང་བཞིན་གྱི་དེ་འདྲའི་མངོན་གསལ་དོད་པོ་དང་ཤུགས་ཆེན་པོ་མེད་པ་ཅིག་གཅིག་བྱས་ན་མཐོང་སྲིད་ཀྱི་རེད། ད་དེ་ལ་ཅིག་ཁོ་ཅིག་ག་རེ་ཟེར་དགོས་རེད། གཞན་དག་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། ད་རེས་ཁོ་དེ་ད་གིན་ཞུས་པ་ནང་བཞིན་གྱི་ཁོ་གནས་སྟངས་ར་བ་ཏོག་ཙམ་མ་འདྲ་ཆགས་བསྡད་དུས་དེ་འདྲ་ཅིག་རེད་མ་གཏོགས་གཞན་གཞི་རིམ་གྱི་ང་ཚོ་དེའི་སྐབས་ལ་གོ་སྐབས་ཟིན་བྱས་ནས་ཞུ་ཡ་དེ་གས་དེ་ད་ལྟ་ཞུ་གི་ཡོད་རེད་ཞུ་ཡ་ཡིན་ནོ། ལགས་སོ། ད་དེ་འདྲ་ཅིག་བོད་པ་ཚོ་ལ་མཚོན་པ་ཡིན་ན་ཅིག་གཞིས་བྱེས་གཉིས་ཟེར་ད་ཕྱི་ལོགས་དང་ནང་འདུག་སེ་ཁ་བྲལ་ཡོད་མ་ཚད། བོད་པ་བཙན་བྱོལ་བ་ཚོ་ཡིན་ན་ད་འཛམ་གླིང་ག་ས་ག་ཅིག་ཁ་འཐོར་རེ་ནས་ཁ་འཐོར་གྱི་སྤྱི་ཚོགས་ཅིག་ག་གནས་ཡོད་རེད། དུས་འཁོར་དབང་ཆེན་ལྟ་བུའི་འདི་འདྲ་གོ་སྐབས་ཅིག་ལ་བསྟུན་ནས་ཅིག་བོད་པ་ཚོ་མང་པོ་ཅིག་འཛོམས་ཀྱི་ཡོད་རེད། དེ་རྣམ་པ་ཚོ་ངོས་ནས་ཅིག་བོད་པ་ཚོ་འཛོམས་སྟངས་ར་འདི་འདྲ་གི་ཐོག་ནས་ཅིག་བོད་པ་ད་གསལ་བོ་ཡོང་གི་འདུག་གས། པི་པི་ལབ་ཆེ་སོང་། ལགས་སོ། ད་ད་ལྟ་ཅིག་དུས་འཁོར་དབང་ཆེན་གྱི་སྐབས་འདི་ཅིག་བོད་པ་ཚོ་མཚོན་པ་ཡིན་ན་ཅིག་གཞིས་བྱེས་གཉིས་དང་དེ་ནས་ད་བོད་པ་བཙན་བྱོལ་བ་ལ་ཆ་བཞག་པ་ཡིན་ན་ཅིག་ག་ས་ག་ཅིག་ད་རྒྱལ་ཁབ་མང་པོ་ཅིག་ག་འཐོར་བསྡད་ཡོད་རེད། ཡིན་ན་དུས་འཁོར་དབང་ཆེན་ལ་འདི་འདྲ་སྐབས་བོད་པ་མང་པོ་ཅིག་འཛོམས་ཀྱི་ཡོད་རེད། ཅིག་དུས་འཁོར་དབང་ཆེན་གྱི་མི་མང་པོ་འཛོམས་པ་འདི་ལ་བརྟེན་ནས་ཅིག་བོད་པ་བཙན་བྱོལ་བའི་སྤྱི་ཚོགས་གཅིག་སྒྲིལ་ཡོང་ཡ་འདི་ཚོ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་གནད་འགག་ཆེན་པོ་ག་འདྲ་ར་ཅིག་མཐོང་གི་འདུག་ལགས་སོ། ང་ཚོས་འདི་ནས་བར་མཚམས་ཅུང་ཙམ་བཞག་ནས་མུ་མཐུད་དུ་བགྲོ་གླེང་ཞུ་རྒྱུ་ཡིན། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱིས་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ་གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱས་ཚེ་ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས་གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས་དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ། མཚམས་འདིར་གོང་ས་མཆོག་གི་རྡོ་རྗེ་གདན་གནས་ཁྱད་པར་ཅན་ཡིན་པ་དང་། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་ལ་དུས་འཁོར་གྱི་གར་ཐིག་དབྱངས་གསུམ་གྱི་ཆོ་ག་ཕྱག་ལེན་ཇི་ལྟར་བསྟར་ཡོད་མིན་སོགས་ལ་གསུངས་པའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། ད་ཁྱེད་རང་ཚོ་ད་དེ་དུས་འཁོར་དབང་ཆེན་ལ་བསྡད་མ་ཐུབ་མཁན་ད་ཁྱེད་རང་ཚོ་བློ་ཕམ་ཞེ་དྲག་བྱེད་དགོས་མ་རེད། ཨ་ནི་བོད་ཚེས་ད་བོད་ཟླ་11་པའི་ཚེས་པ་ཨ་ནི་13 14 15་དེ་གི་དེ་དུས་འཁོར་གྱི་ཨ་ནི་དབང་ཨ་ནི་སྟ་གོན། ཨ་ནི་དཀྱིལ་འཁོར་ལ་ཞུགས་པའི་སྐོར་དེ་ནས་དངོས་གཞི་བྱས། ཉི་མ་གསུམ་པོ་དེ་འདུག་བྱེད་ཀྱི་རེད་ཟེར། དེ་དུས་ཁྱེད་རང་ཚོ་བོད་ནས་ཚུར་སྨོན་ལམ་བརྒྱབ་བྱས་ཤེས་སོང་ང་། ཨ་ནི་ཁྱེད་རང་ཚོ་དད་པ་ནི་གཡོ་བ་མེད་པ་རེད། དེ་འདྲ་ཡིན་དུས་ངས་དེ་ནས་ཨ་ནི་ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་དངོས་གནས་དྲང་གནས་ཀྱི་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོད་པ་དེ་ཡིན་དེ་ངས་དབང་གི་དམིགས་འོག་ལ་ཡང་བཅུག་བྱས་སྨོན་ལམ་རྒྱག་གི་ཡིན། དེ་བཞིན་དུ་རྒྱ་ནག་ནང་ལ་ཡང་ཨ་ནི་རྒྱ་རིགས་ནང་པ་ཞེ་པོ་ཅིག་ད་ཕོན་ཆེན་པོ་ཡོད་རེད། ཅིག་དེ་ཚོའི་ནང་ནས་ཡང་ཅིག་དབང་ཞུ་འདོད་ཡོད་པ་དེ་འདྲ་ཏན་ཏན་ཡོང་གི་རེད། ས་དེའི་ཚང་མ་ལོག་ངས་དེ་དམིགས་འོག་ལ་ཡང་བཅུག་བྱས་ངས་སྨོན་ལམ་རྒྱག་གི་ཡིན། ཨ་ནི་བླ་མ་ཡི་དམ་གྱི་བྱིན་རླབས་ཟེར་ཡ་དེ་ཨ་ནི་ཐག་ཉེ་འགྱངས་ཀྱི་སྐད་ཆ་གང་ཡོད་མ་རེད། ངས་དེ་ཁུངས་རུ་གཅིག་དེ་ཨ་ནི་བཅོམ་ལྡན་འདས་ཀྱི་ཨ་ནི་མངོན་ཕྱོགས་ནང་ལ་ཡང་ཨ་ནི་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་ཟེར་ཡ་ཅིག་ཡོད་རེད། ཨ་ནི་བསྙེན་པར་རྫོགས་མཁན་དེ་ཚོ་དགེ་འདུན་པ་ཚོ་དེ་བཞུགས། ཨ་ནི་བསྒྲུབ་བྱ་དེ་དགག་བྱ་བྱས་བྱས་ཚུར་ཡོང་མ་ཐུབ་པ་ཅིག་ཡང་ས་ཆ་གཞན་དག་ཅིག་ལ་ཡང་བསྡད། འདིའི་བར་ས་ལ་ཕར་འཕྲིན་བསྐུར་བྱས་འདུག་ཟེར་ནས་བསྙེན་པར་རྫོགས་ཡ་ཅིག་བྱུང་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་དེར་སྐད་ཆ་ང་ཚོ་ད་ས་ཆ་བས། ལགས་སོ། ད་ད་ལྟ་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ད་ད་ལྟ་དྲི་བ་ཁ་ཤས་ཅིག་འདུག་ད་ཡིན་ན་ད་ང་ཚོ་དེ་རིང་སྐབས་སུ་བབས་པའི་ལས་རིམ་འདི་ནས་མཇུག་བསྡུ་དགོས་འཁེལ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་རེད། སྐུ་ངོ་བཀའ་བློན་ལགས་དེ་རིང་ང་ཚོའི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དུང་རྒྱལ་བ་ཀརྨ་པའི་མཚུར་ཕུ་བླ་བྲང་གིས་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་དྲ་རྒྱ་དང་འབྲེལ་མཐུད་ཀྱི་མཐུན་རྐྱེན་རོགས་རམ་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། མཐའ་མཇུག་དེ་གཟའ་པ་སངས་ཉིན་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་གྱི་སྐབས་སུ་སྤྱི་ཚོགས་ཞབས་ཞུ་ཚོགས་པ་ཁག་གི་མི་མང་ལ་ གསུང་ཆོས་སྐབས་སུ་རོགས་རམ་གང་འདྲ་གནང་གི་ཡོད་མེད་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། མཐའ་དོན་དེ་རྣམ་པ་ཚོ་རྡོ་རྗེ་གདན་གྱི་བརྙན་འཕྲིན་ཁག་ཅིག་ཕྱོགས་སྒྲིག་བྱས་ཡོད་པས་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ། རྒྱན་ཤོག་འདི་གི་དམིགས་ཡུལ་གཙོ་བོ་དེ་ཤེས་ཡོན་དང་མཉམ་འབྲེལ་གྱི་ཐོག་ལ་ཡང་རོགས་སྐྱོར་གནང་བསྡད་ཡོད་རེད། ཆོས་ཞུ་རེ་འབྱོན་པ་མི་མང་མ་ཐམས་ཅད་ང་ཡང་ཨོམ་ཅག་སེ་འདྲ་འདུག་ལ། ཨ་ནི་དེ་ནས་གོ་ས་སྤྱི་འཐུས་བཞི་པ་ནས་ད་སེམས་པ་གཉིས་སུ་ག་རེ་བྱེད་ཀྱི་ན་ད་ལྟ་གློག་གི་མཐུན་འགྱུར་གནང་ཡ་དེ་ད་ལྟ་ང་ཚོ་ཚང་མ།